ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དགོངས་དག་དགོངས་དག་དགོངས་མ་ཚོམ། ནུབ་ལགས་ལ་ཡང་ཡོང་བྱས་བྱས་ཡི་གེ་སློབ་གྲྭ་སློབ་གྲྭ་ད་འགོ་ཚུགས་ནས་ལོ་20་འཁོར་བ་རེད། ང་ཚོའི་ཡི་གེ་ཕྲུ་གུ་གཅིག་སླེབས་སོང་ན་ཁོ་ཀོ་ལེཇ་མ་ཐོན་བར་དུ་འགྲོ་སོང་བཏང་ཡ། དེ་ནི་ཀོ་ལེཇ་ཐོན་ཚར་སོང་ནས་ཁོ་ཚོའི་མི་ཚེ་ནང་ལོགས་ལས་ཀ་ཅིག་ལ་རག་ཅིག་སོ་སོའི་རྐང་པ་ནང་ལངས་མ་ཐུབ་བར་དུ་སོ་སོའི་ཕ་མ་གི་ཚུགས་སེམས་བྱས་བྱས་ཕ་མའི་ལས་འགན་ལེན་དགོས་ཀྱི་རེད། དེ་ཌའི་རེག་ཊར་ཅིག་གི་ལས་འགན་ལེན་བསྡད་པ་དེ་ཡོང་གི་ཡོད་མ་རེད་བ། ཡིན་དུས་སྒང་ལ་ལོ་གཅིག་ལ་ཡང་ང་ཚོའི་གི་བ་ཇེཊ་དེ་སློབ་གྲྭ་དེ་སྐྱོང་ཡ་ཙམ་ལ་ལོ་གཅིག་ལ་བ་ཇེཊ་དེ་ཀོ་རོར་5་རེད། ང་སོ་རུ་གཅིག་གིས་ལོ་གཅིག་ལ་ཡ་ཀོ་རོར་5་བཟོས་མ་ཐུབ་ན་སློབ་གྲྭ་སྒོ་རྒྱག་དགོས་བྱེད་ཀྱི་རེད། འགྲོ་སོང་ཆེན་པོ་ཞེ་དྲག་རེད། གཅིག་བྱས་ན་ཁྱོད་རང་ཚོ་བསམ་བློ་ལ། ཇོ་རོ་མོ་དེ་བཤད་ཁྲིད་དེ་ནང་བཞིན་གྲྭ་པ་ཡང་མ་བསྡད་བྱས། ད་འདི་འཛམ་བུ་གླིང་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལག་པ་ལ་ཡང་ལག་ཐོག་ཧོན་འདུག་པ། ད་གཅིག་གིས་ཟེར་དུས་སྒང་ན་ད་འདི་ལག་ཐོག་ཁ་པར་དེ་གས་ད་ཨིན་ཊར་ནེཊ་དེ་སླེབས་བྱས་བྱས་ད་འདི་མི་ཚོ་གྲུང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་འདི་བཤད་མཁན་རིགས་ཅིག་འདུག་བ། ད་བིལ་གེ་ཊིས་ཁོ་ཚོ་ད་ཁོ་རང་ཚོ་ཕྲུ་གུ་ལ་ཡ་ཉི་མ་གཅིག་ལ་ཡ་ཆུ་ཚོད་ཕྱེད་ཀའི་རིང་ལ་མ་གཏོགས་ལྟ་བཅུག་གི་ཡོད་མ་རེད། ད་ཁྱེད་རང་ཚོའི་ངོས་ནས་ཡང་དྲི་བ་འདི་འདྲ་ཡོད་ན་ཡག་པོ་འདུག་ད་མང་པོ་མང་པོ་བཤད་ཟེར་ག་མི་འདུག་ཁྱེད་དྲི་བ་ཞིག་བཀོད་དེ་ཡ་དྲི་བ་ཅིག་ལགས་སོ་ངས། ཐུགས་རྗེ་ཆེ། ད་འདི་བབས་ས་དེ་ཡང་སྐོར་ར་རྒྱག་བྱས་ང་རང་ཚོ་ནང་ཆོས་སྒང་ལ་ཡང་བབས་ཡོང་དགོས་པ། ག་ཚོད་ད་སྤྱི་ཚོགས་ནང་ལོགས་ལས་ཀ་ཅིག་ལས་ཟེར་དུས་སྒང་ལ་ད་ངའི་ཡི་གེ་ལ་ཡ་ད་ལྟ་ང་ཚོ་སློབ་གྲྭ་འགོ་བཙུགས་ནས་ད་ལོ་20་འཁོར་གྱི་ཡོད་རེད། དེའི་སྔོན་ལ་ཡ། ཨ་རི་ལ་ཚོགས་པ་ཅིག་བཙུགས་བྱས་ད་འདི་ལོ་25་ད་ལོ་ལོ་25་འདི་ལོ་འཁོར་བ་རེད། ང་ཨ་རི་ཕལ་ཆེར་ཨ་རི་ལ་ཡ་ལོ་90་བསྡད་པ་རེད། དེ་ནས་ཨ་རི་བཞག་བྱས་བྱས་ནུབ་ལགས་ལ་ཡང་ཡོང་བྱས་བྱས་ཡི་གེ་སློབ་གྲྭ་སློབ་གྲྭ་ད་འགོ་བཙུགས་ནས་ལོ་20་འཁོར་བ་རེད། ང་ཚོའི་ཡི་གེ་ཕྲུ་གུ་ཅིག་སླེབས་སོང་ན་ཁོ་ཀོ་ལེཇ་མ་ཐོན་བར་དུ་འགྲོ་སོང་བཏང་ཡ། དེ་ནི་ཀོ་ལེཇ་ཐོན་ཚར་སོང་ནས་ཁོ་ཚོའི་མི་ཚེ་ནང་ལོགས་ལས་ཀ་ཅིག་ལ་རག་ཅིག་སོ་སོའི་རྐང་པ་ནང་ལངས་མ་ཐུབ་བར་དུ་སོ་སོའི་ཕ་མ་གི་ཚུགས་སེམས་བྱས་བྱས་ཕ་མའི་ལས་འགན་ལེན་དགོས་ཀྱི་ཡོད་རེད། དེ་ཌའི་རེག་ཊར་ཅིག་གི་ལས་འགན་ལེན་བསྡད་པ་གི་ཡོང་གི་ཡོད་མ་རེད་བ། ཡིན་དུས་སྒང་ལ་ལོ་གཅིག་ལ་ཡང་ང་ཚོའི་གི་བ་ཇེཊ་དེ་སློབ་གྲྭ་དེ་སྐྱོང་ཡ་ཙམ་ལ་ལོ་གཅིག་ལ་བ་ཇེཊ་དེ་ཀོ་རོར་5་རེད། ང་སོ་རུ་གཅིག་གིས་ལོ་གཅིག་ལ་ཡ་ཀོ་རོར་5་བཟོས་མ་ཐུབ་ན་སློབ་གྲྭ་སྒོ་རྒྱག་དགོས་བྱེད་ཀྱི་རེད། འགྲོ་སོང་ཆེན་པོ་ཞེ་དྲག་རེད། ང་ལ་ཡ་བླ་མ་དགེ་བཤེས་ཀྱི་མིང་ག་ཁུར་ཞིག་ཡོད་མ་རེད། ཨ་ནི་ད་དྲི་བ་གཅིག་དགོས། ཨ་ནི་རྒན་ཁྱོད་དེ་ཀོ་རོར་5་དེ་ག་འདྲས་བཟོས་ཀྱི་ཡིན་ཟེར། དེ་ངས་གྲྭ་ཚང་དང་ཁམས་ཚན་རིན་པོ་ཆེ་གི་བཀའ་དྲིན་ཡིན། ཐུགས་རྗེ་ཆེ་ཟེར། ངས་ད་ལྟ་ངས་མ་བིན་ཁྱེད་རང་ཚོ་ཤེས་ཀྱི་ཡོད་མ་རེད། བོད་ཡིག་ཤེས་པའི་བཀའ་དྲིན་གྱིས་གྲྭ་ཚང་ནང་ལ་བལྟས་ཟེར་སེ་ར་བྱེས་སློབ་གྲྭ་བཀའ་དྲིན་གྱིས་གྲྭ་ཚང་ནང་ལ་ཆོས་ཞུགས་བྱས་དཔེ་ཆ་ལོ་ཁ་ཤས་ཅིག་བལྟ་བའི་གི་རྒན་ཚོ་གི་བཀའ་དྲིན་གྱིས་ད་འདི་དཀྲུག་དཀྲུག་ར་བཏང་བྱས་ཅན་ཡག་ཅིག་དཀྲུག་མར་ཅིག་དཀྲུག་ཅིག་བཏང་དེ་སྒང་ལ་ད་འདིའི་བཀའ་དྲིན་གྱིས་ངས་ད་ག་སེ་ཅིག་ཉུང་ཉུང་ཆུང་ཆུང་ཅིག་མ་རེད། ཆུང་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 ཅིག་ལ་ཡོད་མ་རེད། དེ་ཡིན་ནའི་འདི་གི་ད་དཀའ་ངལ་ངོ་མ་ཅིག་འཕྲད་དེ་སྒང་ལ་དངུལ་གྱི་དཀའ་ངལ་འདི་མགོ་སེར་པོ་ཚོ་གིས་སེལ་འགྲོ་གི་རེད། ཡིན་ནའི་སོ་སོའི་སེམས་ལ་དཀའ་ངལ་འཕྲད་པ་དེ་མགོ་སེར་པོ་ཚོ་གིས་སེལ་ཐུབ་ཀྱི་མ་རེད་ད། ཀོ་རོར་ག་ཚོད་ཡོད་ན་འདིས་སེལ་ཐུབ། ད་འདི་གདན་ས་ནང་ལ་བསྡད་བྱས་ཅན། ཏེ་དོ་སྣང་བྱས་སྦྱང་རྒྱུ་དེ་ད་འདི་གིས་ཕན་ཐོགས་འདུག་བ། ད་འདི་སྤྱི་ཚོགས་ཞབས་ཕྱི་ཞུ་བའི་རྩིས་པ་མ་རེད། རེད་བ། སྤྱི་ཚོགས་ཞབས་ཕྱི་ཞུ་ནས་མ་ཞུ་ནས་ག་རེ་མི་ཚེ་ནང་ལ་གཅིག་བྱས་དགོས་བྱེད་ཀྱི་རེད་བ། གདན་ས་ནང་ལ་བསྡད་ན་ད་འདི་ཡིན་པ་རེད་བ། འདི་ནང་ལ་སོ་སོ་བསམ་བློ་བཏང་སྟངས་ག་འདྲས་བྱེད་དགོས་མེད་གདོང་ལེན་བྱེད་སྟངས་ད་འདི་ནང་ལ་སྦྱང་ས་དེ་ལས་ཡག་ཡོད་མ་རེད། ད་གདན་ས་ནང་ལ་མ་བསྡད་པའི་དབང་དུ་བཏང་ཅིང་ཁྱོད་ཚོས་མི་ཚེ་གཅིག་སྐྱེལ་དགོས་ཅིག་མི་ཚེ་སྐྱེལ་དེ་སྒང་ལ་གཞན་ལ་ཡང་ཞབས་ཕྱི་ཞུ་ཐུབ་ནས་མ་བསྡད་ནས་མི་ཚེའི་དཀའ་ངལ་འདི་འཁོར་བའི་དཀའ་ངལ་འདི་ཆ་ཚང་མྱོང་དགོས་ཅིག་རེད། འཁོར་བ་ལས་ཐར་བ་ཡིན་ན་ད་གནས་ཚུལ་ཁ་བ། འཁོར་བ་ནས་མ་ཐར་བར་དུ་དཀའ་ངལ་ཆ་ཚང་མྱོང་དགོས་ཅིག་རེད། ད་གདོང་ལེན་བྱེད་ཡག་གི་ལག་ཆ་ཡག་ཤོས་དེ་ད་ནང་ཆོས་དེ་རེད་དེ། དེ་ཡིན་ཙང་ད་ང་ཡང་བསྐྱར་ཡོང་དཔེ་ཁྲིད་ཞུ་གི་ཡིན་ཟེར་ལ་རྒྱུ་མཚན་འདི་ལ་ཐུག་སྟེ། ད་ངས་འདི་འདྲ་ཆགས་པོ་བཤད་ཡོད་མ་རེད་ད། རེད་བ། འདྲ་ཆགས་པོ་བཤད་ཡོད་མ་རེད། ད་ནི་ང་མཉམ་དུ་ང་ཚོ་སྤུ་གུ་གཉིས་རིན་ཆེན་དང་རྡོ་རྗེ་དབང་ཕྱུག་ཁོ་གཉིས་དྭགས་པོ་ནང་ནས་རེད། ང་ཚོ་ཆུང་ཆུང་ནས་ལོ་4-5་ནས་ཡི་གེ་འཇམ་རྩེ་དགའ་ཚལ་ལ་ཡོང་སློབ་གྲྭ་ལ་བསྡད། ཨ་མི་ཁོ་ཚོ་ཀོ་ལེཇ་ཐོན་དེར། ད་ཁོ་ཚོ་ ལོ་རིམ་བེ་གའི་དམའ་རིམ་ནས་ཡང་བོད་ཡིག་སྦྱང་དགོས་ཀྱི་རེད། དཔེ་ཆ་ཀློག་ལ་སེམས་དགོས་རེད། བློ་སྦྱོང་ཚིག་བརྒྱད་མ་ཚོ་ཏག་ཏག་འདོན་ཡ་ཡོད་རེད། ཁོ་གཉིས་དབུ་མཛད་བསྐོས་ན་ཞག་ཐ་ཆད་འདོན་ཡ་ཡོད་རེད་ད། ཁོ་གཉིས་དེ་བྱམས་བརྩེ་དགའ་ཚལ་གྱི་དབུ་མཛད་རེད། རེད་བ། དཔེ་ཆ་དེ་བློ་སྦྱོང་ཚོ་ཤར་སྤྱོད་འཇུག་ཁྲིད་རེད། སྤྱོད་འཇུག་སློབ་སྦྱོང་བྱུང་། ཁོ་ཚོ་འཛིན་གྲྭ་12་ཐོན་ཚར་སོང་ན་དེ་ནས་ལོ་གཅིག་བློ་སྦྱོང་དང་སྤྱོད་འཇུག་དང་ལག་ལེན་སོ་བདུན་དང་འདི་ཚོ་རྒན་ཚོ་ཁོ་ཚོས་བསླབ་བྱས་ཅན་ད་ཁོ་ཚོར་སྐད་ཆ་དྲིས་ད་ག་རེ་ཕན་གྱི་འདུག་ཟེར་ད་འདི་གིས་ཕན་གྱི་འདུག་ཟེར་གྱི་ཡོད་རེད། འདི་མ་བིན་མ་རེད་ད། རེད་བ། དེ་ཡིན་ཙང་། ད་ཁ་ཤས་དངོས་གནས་དྲང་གནས་འདི་བ་ཅིག་དགེ་བཤེས་དང་ལྷ་རམས་པ་དང་རྩེ་གྲ་ཆགས་ཀྱི་རེད། ཁ་ཤས་དགེ་བཤེས་དང་དེ་འདྲའི་ཆེན་པོ་ཞུ་མ་བཏང་ན་དངོས་གནས་དཔེ་ཆ་ཡག་ཐག་ཆོད་བཏང་བྱས་ཅིག་མི་དགེ་བཤེས་བཏང་། ཁ་ཤས་ད་དགོན་པ་ནང་ལ་ཡིད་ལུས་ཚུལ་མཐུན་བྱས་བཞུགས་ཀྱི་རེད། ཁ་ཤས་ཡང་དགོན་པ་ནང་ལ་མ་བཞུགས་པ་དེ་འདྲའི་ཡོང་གི་རེད། ཡིན་ནའི་ཕུགས་ཀྱི་དེ་ག་རེ་ཆགས་མ་ཆགས་ང་ཚོས་ཤེས་ཐུབ་ཀྱི་མ་རེད། ཡིན་ནའི་འདས་པའི་རིང་ག་ལ་རེད་བ། སློབ་སྦྱོང་། ལྷག་པར་དུ་ཁྱེད་རང་ཚོ་ནང་ཆོས་དེ་དོ་སྣང་ཅིག་བྱེད་བྱེད་ད་དེ་ཇེ་མང་རེད། ད་ང་ལ་ཕན་ཐོགས་ཆེ་ཤོས་འདི་རེད་རྒན་ད་སོ་སོ་བ། གདོང་ལེན་བྱེད་སྟངས་དེ་དེ་ནི་ཏོག་ཙམ་སྦྱངས་པ་དེ་བློ་སྦྱོང་དང་དེ་ཚོ། དེ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་དེང་སང་དགེ་བཤེས་དང་རྒན་ཚོ་གི་དཔེ་བཀའ་སློབ་དྲ་རྒྱ་ནང་ད་འདི་དཀའ་ངལ་འཕྲད་དེ་གང་ད་འདི་རེད། ད་འདི་མ་གཏོགས་ཡོད་མ་རེད། དངུལ་གྱི་དཀའ་ངལ་དེ་མགོ་སེར་པོ་ཚོ་སེལ་འགྲོ་གི་རེད། སེམས་ཀྱི་དཀའ་ངལ་དེ་མགོ་སེར་པོ་ཚོ་སེལ་གི་མ་རེད། རེད་བ། འདི་སྒང་ལ་ཡ་ཅིག་གྲྭ་པ་མ་བསྡད་ཅིག་གྲྭ་པ་ཅིག་གརལ་ཕི་རེན་ཌི་རག་སོང་ད་འདི་དཀའ་ངལ་ཐེབས་པ་བཟོ་གི་རེད། ད་གརལ་ཕི་རེན་ཌི་གི་དཀའ་ངལ་དེ་ཡང་དངུལ་སེལ་ཡ་ཡོད་མ་རེད་ད། སོང་དེ་དཀའ་ངལ་སྒང་ཚུད་འགྲོ་གི་རེད། སྐྱེ་དམན་དཀའ་ངལ་འདི་གི་ད། ད་འདིའི་ནང་ལ་ཞུགས་པའི་སྐབས་ལ་ཁྱོད་རང་ཚོ་དེ་དོ་སྣང་བྱས་པས་ད་ཡག་ཤོས་རེད། ད་འདི་ལས་ད་ཕན་ཐོགས་ཆེ་ས་གང་ཡང་མི་འདུག་ལོ་ཟེར་མཁན། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དགོངས་དག་དགོངས་དག་དགོངས་མ་སོང་ལོ་ཟེར། གཅིག་བྱས་ན་ཁྱོད་རང་ཚོ་བསམ་བློ་ལ། ཇོ་བོ་རིན་པོ་ཆེ་བཤད་ཁྲིད་དེ་ནང་བཞིན་གྲྭ་པ་ཡང་མ་བསྡད་བྱས། གརལ་ཕི་རེན་ཌི་ར་བཞག་བྱས་སྤྱི་ཚོགས་ཞབས་ཕྱི་ཞུ་དེ་གཟི་བརྗིད་ཆེ་ཡོད་ས་རེད་དྲན་གྱི་ཡོད་ས་རེད་ད། ད་གཟི་བརྗིད་ཆེ་ཡོད་མ་རེད། རྒན་དེ་བུད་ཚར་ད། སྤུ་བུད་ཚར་རེད། གདོང་ཆ་ཚང་དེ་ངས་མ་འདོན་ཚར་རེད་ད། ཁ་ཤས་ཁ་ཤས་ཀྱིས་ཡང་རྫིག་པོ་ར་མཐོང་བས་རྫིག་ཡག་ག་ཡི་མི་འདུག་ད། རྒན་དྲི་བ་དེ་ཡག་པོ་འདུག་ད་རེད་བ། གྲྭ་པ་དེ་དཔེ་ཆ་ཡག་པོ་དང་དེང་དུས་ཀྱི་ཤེས་ཡོན་ཚང་མ་ཅིག་གྲྭ་པ་ཅིག་བསྡད་བྱས་ཅིང་སྤྱི་ཚོགས་ཞབས་ཕྱི་ཞུ་ད་འདི་གཟི་བརྗིད་ཆེ་ཤོས་འདི་རེད་ད། ད་གྲྭ་པ་ཅིག་མ་བསྡད་པའི་དེ་འདྲའི་གི་མི་ཚེ་ནང་ལ་རྐྱེན་ངན་ར་ཅིག་འཕྲད་བྱས་ཅིང་གལ་སྲིད་གྲྭ་པ་དེ་མ་ཐུབ་པ་དེ་འདྲའི་བྱུང་སོང་ན། ཡིན་ནའི་འདི་ལ་ཆ་རྐྱེན་ཅིག་དེང་དུས་ཀྱི་ཤེས་ཡོན་དང་ནང་ཆོས་ཀྱི་ཤེས་དེ་སློབ་སྦྱོང་དེ་རྐྱེན་དགོས་ཀྱི་རེད་ད། དེ་མེད་ན་ག་རེ་ག་འདྲས་ག་འདྲས་སྤྱི་ཚོགས་ཞབས་ཞུ་ཐུབ་རེད་བ། བྱས་ཙང་ངས་དེ་བཞིན་ཞུ་ཡ་དེ་རེད་བ། ཕུགས་ལ་ཡ་ག་རེ་ཆགས་དང་མ་ཆགས་ཟེར་ཡ་དེ་ད་ཤེས་ཐུབ་ཀྱི་མ་རེད་བ། ཡིན་ན་ཡང་གེ་རན་ཊི་གཅིག་ཡོད་རེད། གེ་རན་ཊི་གཅིག་དེ་ཁྱེད་རང་ཚོ་ལག་པ་རེད། དེ་སུ་གཅིག་ལ་མོ་བཏགས་དགོས་མ་རེད། སྨོན་ལམ་རྒྱག་དགོས་མ་རེད། དེ་འདྲའི་གི་གྲྭ་ཚང་ཡག་པོ་ཅིག་ནང་ལོགས་ཁྱེད་རང་ཚོ་སླེབས་བསྡད་ཡོད་རེད། སློབ་གྲྭ་དེ་འདྲའི་ཡག་པོ་ཅིག་འདུག་དེ་ནང་ལོགས་ལ་དཔེ་ཆ་དགེ་རྒན་དེ་འདྲའི་ཡག་པོ་ཅིག་འདུག་སེར་བྱེས་མཁས་སྙན་གྲྭ་ཚང་ལ་སླེབས་ཚར་བའི་རྗེས་སུ་གེ་རན་ཊི་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། དེང་དུས་ཀྱི་ཤེས་ཡོན་སྦྱང་ཡ་དང་ནང་ཆོས་སློབ་སྦྱོང་བྱེད་ཡ་ཡིན། འདི་གེ་རན་ཊི་ཡོད་རེད། དེ་འདི་ཁྱེད་རང་ཚོ་དོ་སྣང་ཅིག་བྱས་དེ་རེད་བ། ད་ཕུགས་མི་ཚེ་ག་བ་འགྲོ་ན་མེད་ལག་ཆ་གཙོ་བོ་དེ་འདི་རེད། ད་དྲི་བ་དེ་ལ་ཡང་ལན་ཁོབ་ཏོ་ཅིག་རྒྱག་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་ལྡན་པ། སོ་སོའི་ནང་ཆོས་ཀྱི་སློབ་སྦྱོང་ཆ་ཚང་ཡོད་བསྡད་པ། དེའི་ནང་ལ་དེ་ནི་གྲྭ་པ་ཅིག་བསྡད་པ་ཡིན་ད་འདི་གཟི་བརྗིད་ཞེ་པོ་ཅིག་ཡོད་རེད། ད་འདི་ཡི་ལས་ཀ་འདི་ཞེ་པོ་ཅིག་རྒྱ་ཆེན་པོ་ཁྱོད་རང་ཚོས་སྒྲུབ་ཐུབ་ཀྱི་རེད། ད་གལ་སྲིད་རྐྱེན་ངན་ར་འཕྲད་བྱས་ཅན་གྲྭ་པ་མ་བསྡད་པའི་དབང་དུ་བཏང་བ་ཡིན་ན་གྲྭ་ཚང་འདི་ནང་ལ་བསླབ་རྒྱུ་དེ་ཁྱོད་རང་ཚོ་དུས་ཚོད་འཕྲོ་བརླག་མ་བཏང་བྱས། སངས་རྒྱས་དང་ང་སོ་རོ་བྱས་སངས་རྒྱས་དང་འཁྲབ་མ་བསྡད་པ་བྱས། རེད་བ། སློབ་སྦྱོང་དང་འདི་ལ་ཡང་དོ་སྣང་བྱས་པ་ཡིན་ན་གྲྭ་པ་མ་བསྡད་པ་དེ་འདྲས་ཅིག་བྱུང་སོང་ནས་སོ་སོའི་སྤྱི་ཚོགས་ནང་ལ་ད་ངས་ཞབས་ཕྱི་ཞུ་དགོས་བསམ་པ་ཡིན་ད་འདི་ཕན་ཐོགས་ཀྱི་རེད། རེད་བ། འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བ། ཁྱེད་རང་ལན་དེ་བརྒྱབ་སོང་ཡ་ངས་ཐད་སོང་ཡ། ཐུགས་རྗེ་ཆེ། ད་འདི་དཀའ་ངལ། ད་འདི་འཛམ་བུ་གླིང་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལག་པ་ལ་ཡང་ལག་ཐོགས་ཕོན་འདིར་བ། ད་གཅིག་གིས་ཟེར་དུས་གང་ན། ད་འདི་ལག་ཐོགས་ཁ་པར་དེ་གི་ད་ཨིན་ཊར་ནེཊ་དེ་ཀླད་བྱས་ཅིང་ད་འདི་མི་ཚོ་གྲུང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་འདི་བཤད་མཁན་རིགས་ཅིག་འདུག་བ། ད་འདི་ཁྱད་མཚར་ཅིག་ཡོད་རེད། འདི་སྒང་ལ་ཡ་ད་དུང་ང་ཚོ་ཅིག་ཉམས་ཞིབ་མང་པོ་བྱེད་དགོས་ཡ་དུས་ཚོད་ཆགས་འདུག་བ། ཉམས་ཞིབ་མང་པོ་བྱེད་དགོས་ཆགས་འདུག་བ། སྔ་མ་འདི་པེ་རིས་ལ་རེད། ཕ་གི་ཚོགས་འདུ་ཞིག་ཡོད་པའི་སྐབས་སུ་ཨ་རི་ནས་ཁོ་ཚོ་MIT་ཟེར་ཡ་དེ་ནས་དེ་ནས་པྲོ་ཕེ་སར་ཞིག་སླེབས་བྱས་དེ་འཕྲུལ་ཆས་སྒང་ལ་ད་ལོ་སྔ་མ་སྔ་མ་སྔ་མ་རེད། ད་དེ་ལོ་མང་པོའི་སྔོན་ལ་རེད། ཕལ་ཆེར་ལོ་15འི་གོང་རེད། ཁོང་གིས་གཏམ་བཤད་བྱེད་པའི་སྐབས་ལ་སྙིང་རྗེ་པོ་ཞེ་པོ་ཅིག་གསུངས་སོང་། དང་པོ་དེ་ག་ཅི་རེད། ང་ཚོ་དེ་ཊི་བི་སླེབས་རེད་པ། འཕྲུལ་ཆས་ནང་ཊི་བི་ལ། ཊི་བི་མ་སླེབས་པའི་གོང་ལ་ག་རེ་ཡོད་ཟེར་ན། ཨ་ནི་ཁོས་བསྟན་སོང་། མི་ཚོ་ཆ་ཚང་སྒོར་སྒོར་ཅིག་བསྡད་ཀྱི་འདུག་མི་ཚང་ནང་ལ་རེད། ད་ཊི་བི་མ་སླེབས་པའི་སྐབས་ད་ཊི་བི་ཡོད་མ་རེད་པ། ད་ག་རེ་དཀྱིལ་མ་དེ་ཐབ་ཁ་ལག་ཆགས་ཡོད་རེད། ཨ་ནི་ནང་མི་ཆ་ཚང་ནང་མི་ལྔ་ཅིག་ཡོད་པས་ན་ནང་མི་ལྔ་དེ་སྒོར་སྒོར་ཅིག་བསྡད། ཨ་ནི་སྒྲུང་ར་བཤད་སྒོར་སྒོར་ཅིག་བསྡད་ཀྱི་རེད་པ། ད་གདོང་མ་མཐོང་ན་ཡག་པོ་མི་འདུག་པ། སྒོར་སྒོར་ཅིག་བསྡད། གཅིག་གིས་གཅིག་ལ་གདོང་མཐོང་། གཅིག་གིས་གཅིག་གི་སྒྲུང་བཤད་རེས་བྱས། དེ་རིང་ཉི་མ་གཅིག་གི་འཚོ་བ་དཀའ་སྡུག་ག་རེ་མྱོང་བ་ཡིན་ནའི་དགོང་དག་ནང་ལ་སླེབས་དུས་སྒང་ལ་བཤད་རེས་བྱས་སྒོར་སྒོར་ཅིག་བསྡད་ཀྱི་འདུག་དེ་ནས་ཊི་བི་སླེབས་ཡོང་རེད་པ། ཊི་བི་གི་དུས་ཚོད་སླེབས་རེད་པ། ཊི་བི་གི་དུས་ཚོད་སླེབས་དུས་སྒང་ལ་ད་སྒོར་སྒོར་དེ་ཆད་འགྲོ་གི་འདུག་པ། ད་ཊི་བི་ཡོད་དུས་ད་ཊི་བི་དེ་མ་གི་མདུན་ལ་བཞག་ད་དེ་སྒོར་སྒོར་པའི་སྒོར་རྐྱང་ཀླད་ཀོར་ཡོད་མ་རེད། ད་སྒོར་སྒོར་ཨེ་འདྲས་བྱས། བརྒྱ་ཆ་80ཐམ་པ་སྒོར་སྒོར་བྱས། ད་བརྒྱ་ཆ་20དེ་ཊི་བི་རེད་པ། ཨེ་འདྲས་ཀྱི་སྒོར་སྒོར་དེ་ཆད་འགྲོ་བ་ཞིག་སྟོན་སོང་། ད་མི་གི་སྤྱི་ཚོགས་ནང་ལོགས་འགྱུར་བ་འགྲོ་སྟངས་དེ་རེད་ད། དེ་ནས་རྗེས་སུ་ཊི་བི་སླེབས་དུས་སྒང་ལ་ཨེ་འདྲས་ཆགས་སོང་ཨ། དེ་ནས་སྒོར་སྒོར་ཆགས། དེ་ནས་དེ་ཀམ་པུ་ཊར་ལེབ་ཊོབ་ཟེར་མཁན་སླེབས་སོང་ཨ། ལེབ་ཊོབ་ཟེར་ཀམ་པུ་ཊར་སླེབས། ཀམ་པུ་ཊར་སླེབས་པའི་སྐབས་ལ་ཡང་ད་སྒོར་སྒོར་དེ་ཆུང་དྲགས། མི་གཉིས་གསུམ་ཅིག་ད་དེ་ཡས་ད་ཕོ་ཀས་དེ་ཀམ་པུ་ཊར་རང་རེད་ད། འདིའི་རྗེས་ལ་ད་ཕོན་སླེབས་དུས་ཡང་ད་གང་ལ་ད་སྒོར་སྒོར་དེ་ཆ་ཚང་གཏོར་ཚར་རེད། ཀླད་ཀོར་དེ་ད་ཆ་ཚང་ཨེ་འདྲས་ཅིག་འཛུལ་བསྡད་བྱེད་རོགས་རྒྱབ་ལ་ཆུ་ཆུ། ད་ཁོང་གིས་གསུང་ཡག་ལ་ག་རེ་གསུང་གི་འདུག་ཟེར་བས་ན། འཕྲུལ་ཆས་དེ་མིའི་མི་ཚེ་ནང་ལ་སླེབས་ཚར་ན་མི་དང་མིའི་བར་གྱི་འབྲེལ་བ་དེ་ཨེ་འདྲས་ཅིག་གཏོར་བ་རེད། ད་ང་ཚོས་ཀ་ནེག་ཤན་དང་འབྲེལ་བ་ཟེར་དེ་ཕལ་ཆེར་སོ་སོ་ཅིག་མེད་པ་ཞིག་ཆགས་རེད། ད་འདི་དངོས་སུ་དེ་ཞུ་རྒྱུ་རེད་འདུག་པ། གསལ་པོ་ཞུ་རྒྱུ་རེད་འདུག་པ། ཨེ་འདྲས་ཅིག་ཁོས་བྱས་ཏེ་འདི་སྙིང་རྗེ་པོ་ཞེ་པོ་ཅིག་མཐོང་སོང་སྟེ། དང་པོ་དེ་འཕྲུལ་ཆས་མི་སླེབས་གོང་སྒོར་སྒོར་བྱས། དེ་སྒོར་སྒོར་དེ་ཨེ་འདྲས་ར་བྱས་ཨེ་འདྲས་བྱས། ད་གང་འཚམ་ཅིག་ནས་གཅིག་གཅིག་ལ་རྒྱབ་ལོག་བྱས་ཅིང་ཤག་ནང་ལ་མི་ལྔ་ཡོད་པས་ན་སུ་གཅིག་གིས་གཅིག་ལ་ཡང་ལྟ་གི་ཡོད་མ་རེད་ད། དེ་རིང་ག་འདྲས་བྱུང་སོང་། ཀ་རེ་ར་ཟེར་ན་གྲོད་ཁོག་ཞེ་པོ་ན་གི་འདུག་ག་ཡ་མ་དྲག་འགྲོ་ཆུ་འཐུང་ཟེར་ཡ། དཀོན་མཆོག་ང་གཟུགས་ཞེ་པོ་རྒྱས་ཏེ་ད་ཁ་བ་ཉལ་བསྡད་དེ་དྲག་འགྲོ་གི་འདུག་པ་ཅིག་ལྟ་དེ་ཟེར། ད་མིའི་གདོང་ཁོ་རང་ལྟ་རོགས་བྱེད་ཀྱི་མི་འདུག་པ། འདི་རེད། ད་འདི་ངེད་ཀྱིས་སློབ་གྲྭར་བཤད་པས་ན་ང་ཚོས་ཀོ་ལེཇ་མ་འགྲོ་བར་དུ་ང་ཚོས་སློབ་གྲྭ་ལ་ཕོན་སྤྲད་ཀྱི་ཡོད་མ་རེད་ད། དེ་ཁྱེད་རང་ཚོ་རྗེས་མ་ང་ཚོ་སློབ་གྲྭ་ཕེབས་དང་ཁོ་གཉིས་སྐད་ཆ་དྲིས་དང་། འཛིན་གྲྭ་12མ་ཐོན་བར་དུ་འཛིན་གྲྭ་12ཐོན་ནས་འཛིན་གྲྭ་12ཐོན་ཚར་ནས་ཀོ་ལེཇ་མ་འགྲོ་ལ་ཡང་ལོ་གཅིག་གེབ་ཡི་ཡར་ཟེར་བྱས་ཏེ་དེ་སོ་སོའི་རིག་གཞུང་དང་ནང་ཆོས་གཙོ་བོ་སློབ་སྦྱོང་བྱེད་ཡག་ཆེད་ལོ་གཅིག་ཀོ་ལེཇ་ཁོབ་ཏུ་བཏང་ཡག་ཡོད་མ་རེད། ལོ་གཅིག་འཛིན་གྲྭ་12ཐོན་ཚར་ན་ལོ་གཅིག་སོ་སོའི་ནང་ཆོས་དང་རིག་གཞུང་སློབ་སྦྱོང་བྱེད་ཡག་གི་ཆེད་དུ་གེབ་ཡི་ཡར་བྱེད་ཀྱི་གཙོ་བོ་འདི་ལས་ཐོན་པ། འཛིན་གྲྭ་12མ་གཏོགས་ད་སློབ་ཚན་ཆ་ཚང་སྦྱང་དགོས་རེད་པ། ཨང་རྩིས་ཚན་རིག་སྤྱི་ཚོགས་རིག་གནས་ཏག་ཏག་ཏག་ཆ་ཚང་སྦྱང་ནས་དུས་ཚོད་ཡོད་མ་རེད་པ། འཛིན་གྲྭ་12ཐོན་ཚར་སོང་ན་ལོ་གཅིག་སོ་སོའི་ཆོས་དང་རིག་གཞུང་གི་སློབ་སྦྱོང་བྱེད། འཛམ་བུ་གླིང་ཕྱི་ལོགས་མ་འགྲོ་དེ་ང་འཛམ་གླིང་ཕྱི་ལོགས་ལ་འགྲོ་བྱེད། འཛམ་གླིང་ནང་ལ་བརླག་མ་འགྲོ་བ་བྱེད། སོ་སོའི་རིག་གཞུང་དང་ཆོས་དེ་ཏག་ཏག་ཅིག་ཉར་བྱས་ཅིག་མིའི་སྤྱི་ཚོགས་ནང་ལ་གནས་ཐུབ་ཡག་གི་ཆེད་དུ་ལོ་གཅིག་གེབ་ཡི་ཡར་དེ་སོ་སོའི་རིག་གཞུང་དང་ཆོས་ཀྱི་སློབ་སྦྱོང་སྤྲད་ཁོ་ཚོ་བསྡད་ཀྱི་ཡོད་རེད། དེ་ནས་ད་ཀོ་ལེཇ་འགྲོ་བའི་ཉིན་མོ་དེ་གཞི་ནས་ཕོན་སྤྲད་བྱས་བཏང་གི་ཡོད་རེད། དེའི་སྔོན་ལ་ཁོ་ཚོ་ཕོན་ཡོད་མ་རེད། ད་འདི་ཡང་ང་རང་ཚོའི་གྲྭ་ཚང་ནང་ལ་འདི་ཏོག་ཙམ་ངས་ཡང་མ་བདེ་བ་ཅིག་བྱུང་སོང་། ཆ་ཚང་ལ་ཕོན་ཉར་ཡ་འདུག་བ། འདི་ཕལ་ཆེར་ཕན་ཐོགས་ཀྱི་ཡོད་མ་རེད། ད་ངས་བཤད་པའི་གནོད་མང་བ་སྐྱེལ་གྱི་ཡོད་རེད། ད་ཡང་གཞོན་སྐྱེས་ཚོ་སྣང་བ་འགྲོ་འདུག་གོ་མ། འདི་ཡང་དངོས་ཡོད་གནས་ཚུལ་རེད། འདི་གནོད་མང་བ་སྐྱེལ་གྱི་རེད། འོ་བ། ད་འདི་རྒན་ཁྱེད་རང་ཚོ་ཐུགས་བསམ་བཞེས་ཡ་རེད་བ། ཁྲིམས་ར་ག་འདྲས་བཟོ་དགོས། ད་ངའི་ཡི་གེ་ཁྲིམས་དེ་འདྲས་རེད། ཡིན་ན་ཡང་འཛིན་གྲྭ་ཚོགས་པའི་སྐབས་སུ་སྤུ་གུ་ཆ་ཚང་ལ་ལེབ་ཊོབ་ཡོད། དེ་དུས་སྐབས་ལ་སློབ་ཚན་དང་འབྲེལ་བ་ཡོད་པའི་ཉི་མ་ཉིན་གང་ཝ་ཡར་ལེས་ཁོང་ཚོ་ལ་ཡོད་རེད། ཡིན་ནའི་འདི་ནང་ལོགས་ལྟ་ཆོག་མ་ཆོག་དེ་ང་ཚོས་ཀོན་ཊོལ་བྱས་བཞག་ཡོད་རེད། ད་མཐའ་གཅིག་ཏུ་བཀག་དགོས་རེད་ཟེར་དེ་ཡང་ནོར་གི་ཡོད་རེད། མཐའ་གཅིག་ཏུ་བཀག་རྒྱུ་ཡོད་མ་རེད་ཟེར་དེ་འདི་གཉིས་ད་དབུ་མའི་ལམ། ད་ང་ཚོ་དབུ་མའི་ལམ་འཚོལ་དགོས་ཡོད་རེད། རེད་བ། ཡིན་དུས་སྒང་ལ་ད་ལྟ་འཕྲུལ་ཆས་སྒང་ལ་དངོས་གནས་རང་བཟོས་བསྡད་མཁན་ཚོ་ཁྱེད་རང་ཚོས་གཟིགས་དང་། ད་སི་ཊིབ་ཇོབ་ཟེར་དུས་ཁོ་ཚོ་ད་གྲོངས་ཚར་བ། ད་བིལ་གེ་ཚོ་ཁོ་ཚོ་ད་ཁོ་རང་ཚོ་སྤུ་གུ་ལ་ཡ་ཉི་མ་གཅིག་ལ་ཡ་ཆུ་ཚོད་ཕྱེད་ཀའི་རིང་ལ་མ་གཏོགས་ལྟ་བཅུག་གི་ཡོད་མ་རེད། ད་ང་ཚོ་ཧ་གོ་གི་རེད་བ། ལག་ཐོག་ལག་པ་ནང་ལ་མང་ཆེ་ག་རེ་ཁྱེད་ཚོ་ག་རེ་གཟིགས་བསྡད་ཀྱི། ག་ཚོད་ལེགས་ཆ་ལེན་འདུག་ད་མོ་ཀོ་ཉོ་རྐྱང་རྐྱང་དང་ང་སོ་རོགས་བྱས་ནས་ཅིག་དྲན་པ་རང་རེད་ད། ཆོ་ཅེས་མེད་རྒྱུ་དེ་འདྲ། ཁ་ལག་ཟ་བསྡད་རྒྱུ་དེ་འདྲ། ཆོ་མེད་རྒྱུ་རྐྱང་རྐྱང་ཅིག་ད་ཅིག་དུས་ཚོད་དེ་འདྲ་འགྲོ་བཞག་གི་འདུག་བ། ད་འདི་གནོད་ཕན་ཐོགས་ལས་ད་གནོད་མང་སྐྱེལ་གི་འདུག་བ། ད་ཡིན་ནའི་ད་འདི་ད་སོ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 ་ཟེར་ཡ་རེད། ད་འདི་དེ་ལས་སྟངས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་བ། ད་འདི་ད་གྲྭ་ཚང་དང་ཤག་ཚང་སོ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 ་གི་ཅིག་ཡོང་གི་རེད་པ། ཡིན་ནའི་མཐའ་གཅིག་ཏུ་ད་ཁོ་ཚོ་དེ་ལག་པ་འཆང་ཡ་ཡོད་མ་རེད་ཟེར། ད་ཡང་ཞེ་པོ་ཅིག་ཡང་དམ་དྲག་བྱས་ཅིང་ད་དཀོན་མཆོག་རྩ་བ་ཉིད་ནས་དེ་འདྲའི་ཆོ་མེད་རྒྱུ་དེ་འདྲ་ལྟ་ཡ་ཡོད་མ་རེད་ཟེར། དེ་ད་དེང་དུས་དུས་ཚོད་ལ་འགྲིག་གི་ནི་རེད་པ། ཏོག་ཙམ་ཡང་སྐྱིད་པོ་ཡང་བཏང་དགོས་རེད་པ། མི་རེད་པ། ཡིན་ན་ཡང་ཞེ་པོ་ཅིག་ཤུགས་ཆེན་པོ་འདི་ལ་ཡ་ཅིག་ནོར་རུ་ཡོད་ཟེར། ད་ཁ་སང་ཁོ་རྒན་ཁོ་ཚོ་གསུངས་ཡོད་པ། གཟའ་མིག་དམར་ཟླ་བ། གཟའ་ཟླ་བ་དང་མིག་དམར་ལ་ལག་ཏུ་ད་འདི་ཚོ་ད་ཨོ་ཙི་ཡིན་གྱི་རེད་དྲན་གྱི་འདུག་ངས་བསམ་བཏང་བས་ནི་རེད་པ། ད་ཡིན་ན་ཡང་ད་ཆུ་ཚོད་24་ལག་ཐོགས་ཁ་པར་སེམས་ཅན་ཅན་དེ་ལ་ག་དུས་ཡིན་ནའི་བལྟ་བསྡད་པ་ད་འདི་གནོད་སྐྱོན་ཆེན་པོ་ཞིག་ཡོང་གི་ཡོད་རེད་པ། ད་འདི་རྒན་ག་འདྲ་རེད་ཟེར་བ་ཟེར་ད་ངའི་ཡི་གེ་འདི་འདྲས་རེད། འཛིན་གྲྭ་12་ཀོ་ལེཇ་མ་འགྲོ་བར་དུ་ཕོན་སྤྲོད་དགོས། ཡིན་ན་ཡང་ཉིན་གུང་འཛིན་གྲྭའི་སྐབས་ལ་ཁོང་ཚོ་ཆ་ཚང་ལ་ལེབ་ཊོབ་ཡོད་རེད་པ། དེ་དུས་སྐབས་ལ་ཨིན་ཊར་ནེཊ་དང་འདི་ཡོད་རེད། ད་འདི་ཕྱིས་སུ་ལྟ་གི་རེད་པ། འདི་འདྲས་ཞིག་བྱས་པས་ནི་ཕན་ཐོགས་མང་ང་འདུག་བས། ད་ཕོན་ལག་པར་སྤྲད་ཤག་ཅིག་ཆུ་ཚོད་20་སྤྲད་ཤག་ཨིན་ཊར་ནེཊ་སྤྲད་ཤག་འདྲ་ཡག་པོ། ད་ང་རང་ཉམས་མྱོང་བཤད་དུས་སྒང་ལ་འདི་དུས་ཚོད་འཕྲོ་བརླག་ཞེ་པོ་བཏང་གི་འདུག་ང་རང་གི་ཉམས་མྱོང་བཤད་པ་ཡིན་ན། ཨོ་འདི་མེད་པ་ཡིན་ན་ཁ་འདོན་ར་བྱས་ཡོང་ཐུབ་འདུག་བ། ཁ་འདོན་ཡང་ཆེ་རུ་ཆེ་རུ་བྱེད་ཀྱི་འདུག་བ། དེ་འདྲ་བྱས་ད་བྱས་མགོ་འཁོར་བྱས་བྱས་བྱས། ད་འདི་སྒྲིག་གཞི་ཅིག་ཡོད་པ་ཡིན་ན་ད་དེ་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ལགས་སོ། ངའི་བླ་མ་ཧོ། དགུང་ལོ་ལ་90། དགུང་ལོ་90་སེང་གེ་དཀར་མོ་འདྲ་ཡིན། སེང་གེ་དཀར་མོ་ད་དུང་ལ་ཡུ་རེ་ཡུ་རེ་ཡ་ལ་གེ།